མཚོ་པདྨ་ཕྱོགས་ལ་ཁྱོད་རང་ཚོ་གནས་སྐོར་ཕེབས་མཁན་བྱེད་ར། ཨ་ནི་ད་ག་ནང་བཞིན་ཡུལ་སྐོར་བ་སུ་འདྲ་ཅིག་ཡིན་ན་ད་གུ་རུ་སྒྲུབ་ཕུག་ལ་ག་དུས་ཕེབས་པ་རེད་བྱས་ན་ར། ཨ་ནི་ཚང་མ་རླུང་རྟ་ལྟ་ག་ཕེབས་ཀྱི་རེད་བ། ཨོ། ཐོག་མ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ར། ཨ་ནི་ཚང་མ་ལ་ཡག་པོ་ཅིག་གསན་རོགས་བྱེད་ར། བརྙན་ཐུང་ག་རེ་གང་ཡིན་ལབ་ན། ཨ་ནི་ད་ལྟ་འདི་ས་ག་ཟླ་བ་སླེབས་འགྲོ་ཡོད་ར། ཨ་ནི་ས་ག་ཟླ་བ་སླེབས་འགྲོ་ཡོད་དུས་ད་མང་པོ་ཅིག་ཡང་དེ་ག་རེ་ཟ་མཚོ་པདྨ་ལ་ཕེབས་ཀྱི་ཡོད་ཀྱི་རེད་ར། ཨ་ནི་ཆོས་སྒྲུབ་ག་ཕེབས་ཀྱི་རེད། ཨ་ནི་ཁ་ཤས་ཡང་ར་ཡུལ་སྐོར་བ་མང་པོ་ཞིག་ད་མཚོ་པདྨ་ལ་ཕེབས་བསྡད་ཡོད་ར། ཨ་ནི་ཚང་མའི་ཆེད་དུ་ཡིན་ར། ད་ས་ག་ཟླ་བ་ལ་ཕེབས་མཁན་ཡོད་ནའི་འདྲ་ཡ། ད་འདི་ཟླ་བ་འདི་ལ་ཕེབས་མཁན་ཡོད་ནའི་ཡ། སུ་ཡིན་ནའི་ད་མ་འོངས་པ་སུ་ཕེབས་མཁན་ཡིན་ན་ཁོང་ཚོ་ལ་ད་དེ་རིང་ངའི་བརྙན་ཐུང་འདི་ཡིན་ར། བརྙན་ཐུང་འདི་དམ་ཉེ་འགོ་མ་བཙུགས་གོང་ལ་ཁྱེད་རང་ཚོ་ལ་ངས་བརྙན་ཅིག་བཞག་འོང་འདི་གཟིགས་རོགས་བྱེད་དང་ར། ཨ་ནི་ཁྱེད་ཚོ་གཟིགས་ཡོད་ཀྱི་རེད་བ། ད་དར་ཆ་ཆ་ཚང་མར་བཤིག་བྱས། ཨ་ནི་རླུང་རྟ་ཆ་ཚང་མེ་བསྲེགས་འདུག་རླུང་རྟ་མེ་ག་རེ་བྱས་ནས་བསྲེགས་དགོས་འདུག་ལབ་ན་ཡ། ག་རེ་བྱས་ནས་བསྲེགས་དགོས་འདུག་ལབ་དུས་ག་རེ་བྱས་ནས་བསྲེགས་ཤག་ལབ་ན་ར། ད་ལྟ་ཨ་ནེ་ལགས་ཀྱིས་བསྲེགས་རྒྱུ་རེད་ཤག་ཨ་ནེ་ལགས་མང་པོ་བཞུགས་ཀྱི་འདུག་སྒང་ལ་དེ་གུ་རུ་སྒྲུབ་ཕུག་ལ། ཨ་ནི་འདི་གཡས་གཡོན་ལ་ར། ག་ལབ་དགོས་རེད་ད། རླུང་རྟ་དར་ཆ་ག་རེ་ཡིན་ནའི་ཡ། ག་བ་ག་ས་ལ་བཏགས་རུང་གི་མི་འདུག་ལབ་ཡ་ར། དེ་རིང་ངའི་བརྙན་ཐུང་བརྒྱུད་ནས་ཨ་ནི་ང་རང་ལ་འདུག་ཅིག་ག་ལ་འབྲེལ་བ་གནང་མཁན་སུ་ལབ་ན་མཚོ་པདྨ་རང་ལ་བཞུགས་མཁན་ཨ་ནི་དཔལ་འབྱོར་ལགས། དཔལ་འབྱོར་ལགས་ཧ་གོ་མེད་ན། ལོ་གཅིག་ཨེ་འདྲའི་སྔོན་ལ་ངེད་ཀྱིས་བརྙན་ཐུང་ཅིག་བཟོས་ཡོད་རེད་བ། མཚོ་པདྨ་ལ་ཉ་མང་པོ་ཅིག་འདུག་ཅིག་ད་སྙིང་རྗེ་མཚོ་སྐམ་བྱས། ཨ་ནི་སྲོག་སྐྱབས་ཀྱི་འདུག་ལབ་རེད་བ། འོ་དེ་དཔལ་འབྱོར་ལགས་ཁོ་རང་གི་བརྒྱུད་ནས་རེད། ཨ་ནི་མང་པོ་ཅིག་ཚེ་སྐྱོབ་ཐུབ་ཡོད་རེད་བ། ཨ་ནི་ད་ག་ནང་བཞིན་མང་པོ་ཅིག་ད་ཉ་མང་པོ་ཅིག་ད་འདུག་ཚེ་ལས་འདས་རེད་བ། མང་པོ་འདུག་ཆེ་སོང་ར། ད་པོའིན་ག་ལེ་ར་ད་ག་རང་རེད་ད། འོ་འདི་དཔལ་འབྱོར་ལགས་ཁོ་རང་གིས་གསུངས་སོང་ར། ག་རེ་ལབ་སོང་ལབ་ན། དཔལ་འབྱོར་ལགས་ཁོ་རང་གིས་ག་རེ་ལབ་སོང་ལབ་ན། ད་ལྟ་འདི་བོར་ཡོད། བོར་གཅིག་ཡོད་ས་རེད། ད་ཡི་གེ་ཚང་མ་དག་བསྡད་ཡོད་ས་རེད་བ། སྔོན་མ་ཡི་གེ་འདི་ན་བྲིས་ཡོད་ས་རེད། འདི་ས་ཆ་འདི་ལ། འདི་ཕྱོགས་ལ། འདི་གཡས་གཡོན་ལ་འདི་དར་ཆ་རིགས་དང་ག་རེ་ཀུ་ཅིག་བཏགས་ཆོག་གི་མེད་ལབ་ར། ད་Forest Department ཡིན་ན་འདྲ་སུ་ཡིན་ན་གཅིག་གིས་བྲིས་ཡོད་ས་རེད། ད་པ་ནི་མ་ད་རྒྱ་གར་གཞུང་ནས་བྲིས་འདུག་ར། ཨ་ནི་ད་ད་ལྟ་ད་ཡུལ་སྐོར་འདི་ཚོ་ཁག་མེད་ས་རེད། ག་ཅི་ན་ག་ལ་བོར་འདི་ལ་བྲིས་དགོས་ཆ་ཚང་དག་འགྲོ་ཡོད་དུས་ར། ཨ་ནི་ང་ཚོ་གི་མིག་གིས་མ་རིག་དུས་ཨ་ནི་ག་བ་ག་ས་ལ་བཏགས། མི་གཞན་པ་ཅིག་གིས་བཏགས་ཤག་ལབ་ནས་འདི་སྒང་ལ་བཏགས། འདི་བཙག་རྡོ་རྒྱན་བཏགས་བཏགས་བཏགས་བྱེད་བྱེད་ར། ཨ་ནི་ཁོང་ཚོ་གིས་ད་ལྟ་ཨ་ནེ་ལགས་ལ་འདི་བྱེད་ཀྱི་འདུག་ས་ཚོགས་གཏམ་བཏང་གི་འདུག་འདི་སྡེ་བ་ལ་ཤིང་སྡོང་ཆ་ཚང་ཚར་མ་བཅུག་ཨེ་འདྲ་བཏགས་བྱེད་ར། ཨ་ནི་ས་ཆ་བཙོག་པོ་བཟོ་གི་འདུག་ལབ་ནས་ཡ་ཚོགས་གཏམ་མང་པོ་བཏང་བྱེད་ར། ཨ་སྙིང་རྗེ་ཨ་ནེ་ལགས་ཁོང་ཚོ་ཁག་ཡོད་མ་རེད་བ། ཨ་ནི་ཨ་ནེ་ལགས་ཁོང་ཚོ་ཨེག་ཤན་མ་ལེན་རང་ལེན་ཆགས་ཀྱི་རེད་བ། ག་ཅི་ལ་ང་ཚོ་མི་ལུང་པ་བསྡད་ཡོད་ར། མི་ལུང་པ་བསྡད་ཡོད་དེ་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁྱེར་དགོས་རེད་བ། འོ་འདི་རེད། ཨ་ནི་འོ་འདི་གི་ད་བྱེད་ཐབས་མེད་ནས་རེད་བ། རླུང་རྟ་དར་ཆ་དེ་འདུག་ཅིག་མེ་བསྲེག་རྒྱུ་འདི་རེད་ཤག་རེད་བ། ཨ་ནི་ང་རང་ཚོ་ཡང་ངེད་ང་ཁ་སང་ངེད་ཀྱི་ཚོགས་ཞུགས་པ་ཆེད་དུ་བརྙན་ཐུང་ལ་དེ་ཤོག་ད་ཚོགས་ཞུགས་པ་ཆེད་དུ་ག་རེ་ཟེར་རླུང་རྟ་བཏགས་ཡོད་རེད་བ། རླུང་རྟ་ཆ་ཚང་རིག་ཡ་མེད་རྒྱུ་ཆ་ཚང་བཞག་མེ་ལ་བསྲེགས་ཚར་ཞིག་རེད་བ། འོ་དེ་བསྲེག་དགོས་པའི་རྒྱུ་མཚན་ད་ག་རང་རེད་ཞིག་རེད་བ། དཔོན་པོ་དེ་ཚོ་སླེབས་བྱས་ཨ་ནི་ལགས་ཁོང་ཚོ་ལ་ཚོགས་གཏམ་བཏང་། ཨ་ནི་ལགས་ཁོང་ཚོ་སྙིང་རྗེ་དེ་ག་རེ་ཟེར། རྒྱ་གར་གྱི་སྐད་ཞེ་དྲག་མགོ་མ་ཚོས་དུས་རེད་བ། ཨ་ནི་ཕར་ཚུར་ཡ་མ་འདི་མང་པོ་ཆགས་ཀྱི་འདུག་ད་མི་སི་ཨན་ཌར་སི་ཊེན་ཌིང་མང་པོ་ཆགས་ཀྱི་འདུག་ཟེར་སྙིང་རྗེ་དཔལ་འབྱོར་ལགས་ཁོ་རང་གིས་རེད་བ། འོན་ཏེ་གི་ད་ད་རེས་ངེད་ཀྱི་བརྙན་ཐུང་བརྒྱུད་ནས་ཞུ་བ་ག་རེ་རྒྱག་གི་ཡོད་ལབ་ན་རེད་བ། མཚོ་པདྨ་མཆོག་ལ་ཁྱོད་རང་ཚོ་གནས་སྐོར་ཕེབས་མཁན་བྱས་རེད། ཨ་ནི་ད་ག་ནང་བཞིན་ཡུལ་སྐོར་བ་སུ་འདྲ་ཅིག་ཡིན་ན་ད་གུ་རུ་སྒྲུབ་ཕུག་ལ་ག་དུས་ཕེབས་པ་རེད་བྱས་ན་རེད་བ། ཨ་ནི་ཚང་མ་རླུང་རྟ་བཏགས་ཕེབས་ཀྱི་རེད་བ། འོན་ཏེ་རླུང་རྟ་བཏགས་ས་ས་ཆ་ཁ་སང་ལོགས་ཀ་འདུག་ད། འོན་ཏེ་ཁྱོད་རང་ཚོ་ཨ་ནི་ལགས་ལ་སྐད་ཆ་དྲིས་ན་འགྲིག་གི་རེད་བ། ཨ་ནི་ཕ་གི་སླེབས་བྱས་འདི་བྱེད་ད་ག་ལེ་གི་རེད། རླུང་རྟ་ག་བ་ལ་བཏགས་རུང་བ་འདུག་ར། བཏགས་རུང་བ་དང་མི་རུང་བ་འདུག་ར། འོན་ཏེ་གི་ཨ་ནི་ཁྱོད་རང་ཚོ་སྐད་ཆ་དྲིས་ནས་ཨ་ནི་བཏགས་རོགས་བྱེད་ར། དེ་མིན་ཨ་ནི་རླུང་རྟ་བཏགས་དགོས་དེ་ཚང་མ་ཆུད་ཟོས་སུ་འགྲོ་གི་ར། སྤྱིར་བཏང་ནི་དངོས་གནས་རེད་ད། རླུང་རྟ་ལ་དེ་བཏགས་མ་བཏགས་ལ་སོ་སོ་དད་པ་བྱས། ཨ་ནི་རླུང་རྟ་བཏགས་ནས་རླུང་རྟ་ཕར་འགྲོ་འགྲོ་ད་ངེད་ཀྱི་ཡིན་ན་དྲན་གྱི་འདུག་ར། ཨ་ནི་ག་རེ་ཟེར་དཔལ་འབྱོར་ལགས་ཁོ་རང་ཡང་གསུངས་སོང་ར། ང་ལ་ད་ག་རང་ཡོད། རླུང་རྟ་བཏགས་བྱེད་ར། དངོས་གནས་ཀྱི་རླུང་རྟ་དར་རེད་འགྲོ་ཨེ་འདྲ་ཡོད་ན་ལན་ར། ཨ་ནི་ང་ཚོ་གི་རླུང་རྟ་དར་རེད་འདུག་ར། རྒྱུན་དུ་ད་བྱ་བ་ག་འདྲ་བྱེད་ཀྱི་ཡོད་མེད་འདི་ལ་རག་ལས་ཀྱི་ར། རྒྱུན་དུ་བྱ་བ་ཡག་པོ་བྱོས། དཀོན་མཆོག་ལྷ་བླ་མ་དངོས་གནས་ཁྱོད་རང་ཚོ་རྟག་པར་མཆོད་པ་བྱེད་མཁན་ཡིན་ན། ཨ་ནི་སེམས་པ་བཟང་པོ་བྱེད་མཁན་ཡིན་ན་རེད་བ། མཆོད་པ་བྱེད་མཁན་ཙམ་མེད་པ་རེད་བ། སེམས་པ་དངོས་གནས་ཀུན་སློང་ཡག་པོ་རྒྱུན་དུ་འཁྱེར་བསྡད་མཁན་ཡིན་ན། ཁོང་རྣམ་པས་ཀྱི་ག་རེ་ཟེར་རླུང་རྟ་དེ་རང་བཞིན་གྱིས་དར་གྱི་རེད་ལབ་ཤག་འོན་ཏེ་དཔལ་འབྱོར་ལགས་ཁོ་རང་གིས་གསུངས་སོང་། དངོས་གནས་བདེན་པ་རང་རེད་རེད་བ། ང་རང་མོས་མཐུན་ཡོད། ཨ་ནི་ད་ག་ནང་བཞིན་ད་ད་རེས་ངེད་ཀྱི་བརྙན་ཐུང་ད་ག་རང་ཡིན་རེད་བ། རླུང་རྟ་དེ་ག་བ་ག་ས་ལ་བཏགས་ཆོག་གི་མི་འདུག་ད་ལབ་རེད་བ། གལ་སྲིད་ཁྱོད་རང་ཚོ་ཨ་ནི་ག་རེ་ཟེར་ཤིང་སྡོང་རིགས་རྫས་གང་ཟག་ལ་ཁྱེད་རང་ཚོ་གི་རླུང་རྟ་ཨ་ནི་ཡང་ཁ་ཤས་གོང་ཆེན་པོ་སྤྲད་ཀྱི་རེད་བ། བཏགས་པ་རེད་བྱས་ན་ཨ་ནི་ཉི་མ་གཅིག་ནང་ཁོ་རང་ཚོ་གི་མེད་པ་བཟོ་གི་འདུག་ད། འོན་ཏེ་མཁྱེན་པ་གནང་རོགས་བྱེད་རོགས། ཨ་ནི་ངེད་ཀྱི་ཁ་སང་ངའི་བརྙན་ཐུང་ནང་ལབ་ཡོད་རེད། ལོ་ཀལ་སི་གིས་འདི་མེད་པ་བཟོས་ན་ལན། ལོ་ཀལ་སི་གིས་མེད་པ་བཟོས་མི་འདུག་ར། ཨ་ནི་ལགས་ཁོང་རྣམ་པས་འདི་མེད་པ་མེ་ལ་བསྲེག་རྒྱུ་རེད་ཤག་རྒྱུ་མཚན་འདུག་ལབ་སོང་། རྒྱུ་མཚན་ག་རེ་ལབ་ན། དཔོན་པོ་སླེབས་བྱས་རྒྱ་གར་དཔོན་པོ་སླེབས་བྱས་ཨ་ནི་བཀར་གྱི་འདུག་ལབ་སོང་། ཚོགས་གཏམ་བཏང་གི་འདུག་ལབ་སོང་། སྙིང་རྗེ། ཨ་ནི་ལགས་ཁོང་ཚོ་རྒྱ་གར་སྐད་མ་ཤེས་འདུག་ར། ཨ་ནི་ཨེ་འདྲས་མ་བྱེད་རང་བྱེད་རོགས་ཅིག་ཁྱེད་ཤར་བ། ཨ་ནི་བརྙན་ཐུང་གི་ད་རེས་ད་ག་ར་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལོ་ད་ག་བ་འདུག་ན་སེམས་པ་བཟང་པོ་བྱེད། ཨ་ནི་ཀུན་སློང་ཡག་པོ་འཁྱེར་རོགས། That's it རོགས། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཨ་ནི་རྗེས་མ་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་ག་བ་འདུག་ན་སེམས་པ་ཡག་པོ་བྱེད། བོད་རྒྱལ་ལོ།